ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ལ་འདི་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་ཙུམ་དགོན་པ་འདི་གི་ནང་འདི་ལ་དེ་རིང་ཙུམ་དཔེ་མཛོད་ཁང་གི་མཛད་སྒོ་དེ་ལ་ཨ་ནི་བཀའ་དྲིན་ཆིབས་བསྒྱུར་བསྐྱངས་ཡོད་པའི་གདུང་སྲས་བླ་མ་པད་མ་རིན་པོ་ཆེ་མཆོག་དང་། ད་ནང་བཞིན་གྱི་དགེ་བཤེས་རྣམ་པ་རེད། བླ་བྲང་ཁག་གི་བླ་མ་རྣམ་པ་རེད། བཙུན་མ་རྣམ་པ་རེད། ད་ནང་བཞིན་གྱི་ས་གནས་ཁག་གི་འཐུས་མི་དཔོན་པོ་རྣམ་པ་རེད། དེ་ནང་བཞིན་གྱི་དད་པ་ཅན་གྱི་ཨ་ནི་སྦྱིན་བདག་རྣམ་པ་རེད། ཆ་ཚང་ལ་དེ་ནས་ཐོག་མ་སླར་ཡང་ཨ་ནི་ཕྱི་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། དེ་ནས་དེ་རིང་ཙུམ་དགོན་པའི་གི་དཔེ་མཛོད་མཛད་སྒོའི་སྐབས་སུ་དེ་ལ་དེ་ནས་ད་གསུང་བཤད་སྐར་མ་10་ཞིག་འདུག་སེ་གནང་རོགས་བྱེད་ལབ་ནས་མཛད་རིམ་གྱི་ནང་ལ་འདུག་སེ་ནས་བཀོད་བཞག་འདུག་དེ་ནས་དམིགས་བསལ་གྱི་ད་གི་ད་དགེ་བཤེས་རིན་པོ་ཆེ་རྣམ་པས་དེ་ནས་གསུང་བཤད་ཟབ་ཞིང་རྒྱས་པ། ཆོས་བྱེད་སྟངས་ཀྱི་སྐོར་ལ་རེད། ཅིག་ཙུམ་མི་རིགས་ཀྱི་རིག་གཞུང་སྐྱོང་སྟངས་ཀྱི་སྐོར་ལ་རེད། སློབ་སྦྱོང་བྱེད་ཚུལ་གྱི་སྐོར་ལ་རེད། ད་ནང་བཞིན་གྱི་ཆང་རག་སྤང་སྟངས་ཀྱི་སྐོར་ལ་རེད། ཨ་ནི་འདི་ཚོའི་ཟབ་ཞིང་རྒྱས་པ་མང་པོ་ཞིག་གསུངས་འགྲོ་སོང་། ཨ་ནི་མི་ང་རང་འདྲ་བོ་ཅིག་ལ་མཚོན་པ་ཡིན་སོང་ན་ནི་འདི་འདྲའི་གི་ཟབ་པ་དང་རྒྱ་ཆེ་བ་ཞིག་ཞུ་ཡ་གང་ཡང་འདུག་སེ་དྲན་གྱི་མི་འདུག་གྲ་སྒྲིག་ཡང་མེད། དེ་ནང་བཞིན་གྱི་ད་སོ་སོ་གི་བསམ་ཚུལ་འདྲ་བོ་ཅིག་དེ་ནས་མར་ཞུས་པ་ཡིན་སོང་ན། ད་ནི་ད་ག་རེ་རེད་ལབ་དུས་ཙམ་པ་དེ་ལ། ང་རང་ཚོ་ད་དེ་རིང་ཉིན་མོ་དེ་ཉི་མ་ཧ་ཅང་གི་ཅིག་ཡག་མོ་ཅིག་དང་། དེ་ནས་ང་རང་ཚོ་ཆ་ཚང་སེམས་པ་དགའ་དགོས་པའི་གི་དེ་ནས་དུས་ཚོད་ཅིག་འདུག་སེ་ནས་ཆགས་ཀྱི་འདུག་བསམ་ནས་ངས་འདི་འདྲ་བྱས་ནས་དྲན་གྱི་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་ནས་ད་དེ་འདྲ་བྱས་ནས་ལབ་པ་ཡིན་སོང་ན་ནི། དངོས་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ད་འདས་པའི་གི་ལོ་ཡི་ནང་དེ་ལ་དེ་ནས་ཉེ་རང་འཇིག་རྟེན་གྱི་ཁམས་དེ་ལ་དེ་ནས་སངས་རྒྱས་མང་པོ་བྱོན་པ་ཨེ། དེ་ནས་སངས་རྒྱས་འཇིག་རྟེན་ཁམས་དེ་ལ་དེ་ནས་ཕེབས། ཡིན་ན་ཡང་དམ་པའི་ཆོས་བསྟན་རེད་པས་ཟེར་ན་སངས་རྒྱས་ཁ་ཤས་སངས་རྒྱས་ནས་འཛམ་བུ་གླིང་དེ་ལ་བྱོན་ན་ཡང་དམ་པའི་ཆོས་དེ་མ་བསྟན་ནས་ཨ་ནི་གདུལ་བྱ་སེམས་ཅན་འདི་ཚོ་དེ་ལ་དེ་ནས་ཅིག་སེམས་ཅན་འདི་ཚོ་དེ་ལ་རྫུ་འཕྲུལ་ལ་སོགས་པ་བསྟན་པའི་གི་ཐོག་ནས་ཨ་ནི་སེམས་ཅན་འདི་ཚོ་གི་ཅིག་དད་པ་སྐྱེ་བཅུག་རོ། འདི་འདྲས་བྱས་ནས་དེ་ནས་སངས་རྒྱས་འདི་ཚོ་མྱ་ངན་ལས་འདས་མཁན་འདི་འདྲས་མང་པོ་བྱུང་ཡོད་རེད། དེ་འདྲས་ཡིན་དུས་ད་འདིའི་རྒྱུ་མཚན་ནི་ཡིན་ན་ཆོས་མ་གསུངས་ནས་དེ་ནས་འདི་ག་ད་སངས་རྒྱས་འཛམ་བུ་གླིང་འདི་ལ་ཕེབས་ཡིན་ན་ཆོས་གསུངས་ཡོད་མ་རེད། ཡིན་ནའང་ཁོ་རང་ཐད་ཀར་དགོངས་པ་མྱ་ངན་འདས་ལས་འདུག་ཟེར་ནས་འགྲོ་མཁན་མང་པོ་ཡོད་པ་རེད་རོ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ང་རང་ཚོ་སངས་རྒྱས་དང་ཆོས་ཟེར་མཁན་དེ་ག་འདྲས་རྩ་ཆེ་ཡ་རེད་ལབ་པ་ཡིན་སོང་ན་ནི་ང་རང་ཚོ་ཆོས་རྩ་ཆེན་པོ་རེད་ལབ་ནས་ཨ་ནི་དགོངས་པ་རྒྱུ་མཚན་འདི་འདྲ་ཅིག་ལ་ཐུག་གི་ཡོད་པ་རེད་རོ། འདིའི་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་ཅིག་གཏེར་སྟོན་གུ་རུ་ཆོས་ཀྱི་དབང་ཕྱུག་ཅིག་ད་དུས་རབས་མང་པོ་ཞེ་པོ་ཅིག་གི་སྔོན་ལ་བྱོན་པ་རེད་དེ། ཡིན་ན་ཡང་ང་རང་ཚོ་གི་ཞལ་དངོས་སུ་མཇལ་ཡས་ཀྱི་ང་རང་ཚོ་ལ་དེ་ནས་འདི་འདྲ་ཅིག་ད་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཅིག་ཁོང་གི་གདུང་རྒྱུད་ནས་མར་འཁྲུངས་པའི་གི་དེ་ནས་གདུང་སྲས་རྣམ་པ་བླ་མ་རྣམ་པ་དེ་དེ་ནས་ང་རང་ཚོ་གི་ཨ་ནི་ཞལ་དུ་ཟེར་ནས་མཇལ་ཡ་དང་། དེ་ག་ནང་བཞིན་གྱི་ཁོང་རྣམ་པ་གི་གསུང་ཐོས་ཡ་དང་ཨ་ནི་བཀའ་སློབ་མཇལ་ཡ་དེ་ང་རང་ཚོ་ལ་བྱུང་གི་ཡོད་པ་རེད་རོ། དེ་ག་ནང་བཞིན་གྱི་དེ་ནས་དེ་རིང་དཔེ་མཛོད་ཁང་གི་ད་མཛད་སྒོ་དེ་ལ་དེ་ནས་ག་རེ་དཔེ་ཆ་འདུག་ཟེར་ནས་མཛད་སྒོ་དེ་ལ་འདུག་འགྲེམས་སྤེལ་ཞུ་གི་ཡོད་རེད་ལབ་པ་ཡིན་སོང་ན་ནི། གུ་རུ་ཆོས་ཀྱི་དབང་ཕྱུག་གི་ཨ་ནི་གསུང་དེ་རེད་རོ། ཅིག་རང་རྣམ་དང་ཞལ་གདམས་འདི་ཚོ་གི་དེ་ནས་ད་འདུག་སེ་ནས་འགྲེམས་སྤེལ་ཞུ་གི་ཡོད་པ་རེད་རོ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་འདི་གསུང་དེ་ང་རང་ཚོ་ལ་དཔེ་མི་སྲིད་ཀྱི་ནས་རྩ་ཆེན་པོ་ཞེ་པོ་ཅིག་འདུག་སེ་ཆགས་སྡོད་ཀྱི་ཡོད་པ་རེད་རོ། ང་རང་ཚོ་ལ་གུ་རུ་ཆོས་ཀྱི་དབང་ཕྱུག་དེ་གཏེར་སྟོན་གུ་རུ་ཆོས་ཀྱི་དབང་ཕྱུག་ང་རང་ཚོ་དངོས་སུ་ཨ་ནི་མཇལ་ཡ་གོ་སྐབས་བྱུང་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་གདུང་རྒྱུད་ཀྱི་ཨ་ནི་གདུང་སྲས་བླ་མ་རིན་པོ་ཆེ་ལ་སོགས་པ་འདི་འདྲའི་མཇལ་ཡ་བྱུང་བ་རེད། དེ་ནས་གསུང་དེ་དེ་ནས་ཞལ་དྲོ་མོ་ཟེར་ན་ཡང་མི་འདུག་ཡིག་ཐོག་དེ་ལ་དེ་ནས་ང་ཚོ་འདི་འདྲའི་མཇལ་ཡ་བྱུང་བ་དེ་ང་རང་ཚོ་གི་ཨ་ནི་བསོད་ནམས་ཅིག་དང་ང་རང་ཚོ་གི་ཨ་ནི་ག་རེ་སོང་ལས་དང་སྨོན་ལམ་གྱི་ཨ་ནི་འབྲེལ་བ་ཡོད་པ་ཅིག་འདུག་ཟེར་ནས་ཆགས་སྡོད་ཀྱི་འདུག་བསམ་ནས་ང་རང་གིས་འདུག་ཟེར་ནས་དྲན་གྱི་འདུག་འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ད་ལྟ་རིན་པོ་ཆེ་མཆོག་གིས་དེ་ནས་ལོ་ངོ་དུ་མ་གི་སྔོན་ནས་དེ་ནས་འདུག་ཟེར་ནས་དཀའ་ལས་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་དེ་ནས་ཕྱག་དཔེ་དེ་གི་ཐོག་དེ་ལ་དེ་ནས་ཅིག་ཡིག་ཆ་རྙིང་པ་མང་པོ་ཅིག་ཡར་མར་བཙལ། དེ་ནས་དེ་ཚོ་ཕྱོགས་གཅིག་ཏུ་བསྡུས། དེ་འདྲ་བྱས་ནས་ཨ་ནི་དཔེ་ཆ་དེ་འདུག་ཟེར་ནས་བསྟན་གནང་བ་རེད་དེ། ཡིན་ན་ཡང་འདི་དཔེ་ཆ་ད་རིན་པོ་ཆེ་མཆོག་གིས་དཔེ་ཆ་དེ་བསྟན་ཚར་རེད། ང་རང་ཚོ་གི་ཨ་ནི་མི་དེ་ཚོ་ང་རང་ཚོ་གི་ཆེད་དུ་དེ་ལ་དེ་ནས་དཔེ་ཆ་དེ་འདི་དཔེ་མཛོད་ཁང་བཙུགས། དེ་ནས་དཔེ་ཆ་དེ་འདྲ་བྱས་ནས་འགྲེམས་སྤེལ་ཞུས་པ་རེད་དེ། ད་འདི་ལས་འགན་གཙོ་བོ་དེ་སུ་ལ་རག་ལས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་ལ་རག་ལས་ཀྱི་ཡོད་རེད་རོ། ང་རང་ཚོ་ལ་ག་འདྲ་བྱས་ནས་རག་ལས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། སྤྱི་བཏང་གི་ང་རང་ཚོ་ཅིག་ཙུམ་མི་མང་ཟེར་མཁན་དེ་ཅིག་ནང་པ་སངས་རྒྱས་པའི་གི་ཆོས་དེ་ལ་དད་པ་ཡོད་མཁན་གྱི་ཨ་ནི་ཤ་སྟག་ཅིག་རེད། ཆོས་ཉམས་ལེན་བྱེད་མཁན་ཤ་སྟག་ཅིག་ཆགས་སྡོད་ཀྱི་ཡོད་པ་རེད་རོ། འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ང་རང་ཚོ་གི་ད་ཆོས་བླ་མ་གི་སྐུ་མདུན་ནས་དབང་ཞུ་གི་ཡོད་རེད། བླ་མ་གི་སྐུ་མདུན་ནས་ལུང་ཞུ་གི་ཡོད་རེད། བླ་མ་གི་སྐུ་མདུན་ནས་ཁྲིད་ཞུ་གི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བླ་མ་དེ་ལ་དད་པ་ག་འདྲ་ཅིག་ཡོད་མེད་ཟེར་མཁན་དེ་ཕལ་ཆེར་ ཨ་ནི་འདི་སོ་སོ་གིས་ཧ་གོ་གི་རེད་མ་གཏོགས་པའི་གི་མི་གཞན་པ་ཅིག་གིས་ཁོ་དད་པ་ཡོད་རེད་ཟེར་ནས་ལབ་ཡས་ཏོག་ཙམ་དཀའ་ལས་ཡོང་གི་ཡོད་པ་རེད་རོ། འདི་འདྲ་ཡིན་དུས་ཙམ་པ་དེ་ལ་ང་རང་ཚོ་གི་བླ་མ་དེ་གི་དབང་ཞུ་ལུང་ཞུ་མན་ངག་དང་ཁྲིད་ཞུས་ནས་དབང་ལུང་མན་ངག་གི་ཁྲིད་དེ་ང་རང་ཚོ་གི་སེམས་དེ་ལ་བྱིན་རླབས་དེ་འཇུག་པའི་ཆེད་དུ་དེ་ལ་དང་པོ་ཨ་ལི་དང་པོ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་བླ་མ་དེ་ལ་དད་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་རེད་ད། རོ། དད་པ་མེད་ན་ཨ་ནི་བླ་མས་ཀྱིས་ཨ་ནི་དབང་གནང་པ་ཡིན་ན་ཡང་རེད། ལུང་གནང་པ་ཡིན་ན་ཡང་རེད། ཁྲིད་གནང་པ་ཡིན་ན་ཡང་རེད། ང་རང་བྱིན་རླབས་འཇུག་ཡས་ཁོ་རང་ཡོད་མ་རེད། རོ། དཔེར་ན་ག་རེ་རེད་ལབ་ཡོང་དུས་ཙམ་པ་དེ་ལ་ཚེས་པ་15་གི་ཟླ་བ་དེ་མར་ཁོ་ཆ་སྙོམས་བྱས་ནས་མར་ཤར་གྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ཀོལ་མུག་ནང་གི་ཆུ་དེ་དེ་ནས་འདམ་བག་ཡོད་ན། འདི་མར་གྱི་ཨ་ནི་ག་རེ་འདི་ཟླ་བ་ཡི་འོད་དེ་ཆུའི་ནང་ལ་མཐོང་གི་རེད་པས་ཟེར་འདི་མཐོང་གི་མ་རེད། ག་རེ་བྱས་ནས་ཆུ་ཁོ་རང་རྙོག་པ་འདུག་ཡིན་ན་ཡང་ཟླ་བ་གི་འདི་ནོར་འཁྲུལ་རེད་པས་ཟེར་འདི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད། རེད་བ། ཆུ་ཁོ་རང་རྙོག་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡར་སྒང་གི་དེ་ནས་ཟླ་བའི་འོད་དེ་མར་ཤར་ཐུབ་ཀྱི་ཡོད་མ་རེད། འདིའི་རྒྱུ་མཚན་དེ་ལ་བརྟེན་ནས་བླ་མ་འདི་ཚོ་གི་ཐུགས་བརྩེ་བ་དང་བྱམས་པ་སྙིང་རྗེ་གི་ཐོག་ནས་ཨ་ནི་གདུལ་བྱ་སེམས་ཅན་འདི་ཚོ་དེ་ལ་དངོས་གནས་བྱམས་སྙིང་རྗེ་བརྩེ་བའི་གི་དགོངས་ནས་དབང་དང་ལུང་དང་མན་ངག་ཁྲིད་འདི་ཚོ་གནང་གི་ཡོད་པ་རེད་དེ། ཡིན་ན་ཡང་ང་རང་ཚོ་གི་བླ་མ་དེ་ལ་དད་པ་མེད་ན་འདི་ཐོབ་ཡ་ཁོ་རང་ཡོད་མ་རེད། ཡིན་གཅིག་མིན་གཅིག་དད་པ་ཅིག་དགོས་ཀྱི་ཡོད་པ་རེད་རོ། ད་འདི་དད་པ་སྐྱེད་པར་བྱེད་པ་དེ་ལ་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཡིན་གཅིག་མིན་གཅིག་བླ་མའི་གི་རྣམ་ཐར་དེ་ད་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་པ་རེད་རོ། ད་བླ་མ་གི་སྐུ་ཡི་རྣམ་ཐར་ཡོད་རེད། བླ་མ་གི་གསུང་གི་རྣམ་ཐར་ཡོད་རེད། བླ་མ་གི་ཐུགས་ཀྱི་རྣམ་ཐར་ཡོད་རེད། བླ་མ་གི་སྐུ་གསུང་ཐུགས་ཀྱི་ཐོག་ནས་མཛད་པ་འཕྲིན་ལས་སྐྱོང་སྟངས་ཀྱི་ཐོག་དེ་ང་ཚོ་གི་ཡག་པོ་མ་ཅིག་སློབ་སྦྱོང་བྱས་ནས་ཨ་ནི་འདི་ལ་ཡག་པོ་མ་ཅིག་ཨ་ནི་ང་ཚོ་གི་ཧ་གོ་ཐུབ་པ་ཡིན་སོང་ན་ནི་ཏན་ཏན་ཏིག་ཏིག་བླ་མ་དེ་ལ་ང་རང་ཚོ་མིག་ནས་ཁོ་རང་མིག་ཆུ་དོན་ནས་བླ་མ་དེ་ལ་དད་པ་སྐྱེ་གི་རེད། ད་འདི་རྣམ་ཐར་དེ་ང་རང་ཚོ་རྩ་བ་ནས་རང་ཧ་མ་གོ་བ་ཡིན་སོང་ན་ནི་བླ་མ་ལ་དད་པ་སྐྱེ་དཀའ་ལས་རེད། རེད་བ། འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ད་ལན་ང་རང་ཚོ་ཅིག་གཏེར་སྟོན་གུ་རུ་ཆོས་ཀྱི་དབང་ཕྱུག་གི་དེ་ནས་རང་རྣམ་དང་ནི་ཞལ་གདམས་དེ་དངོས་གནས་དྲང་གནས་ཀྱི་རྣམ་ཐར་འདི་ཚོ་ད་ཕྱག་དཔེ་ནང་ལ་ཐོན་ཡོད་རེད། དེ་ནས་ང་རང་གི་གོ་ཐོས་དེ་ལ་དེ་ནས་ད་ལྟ་ལུང་པ་ཁ་ཤས་ཅིག་དེ་ལ་དེ་ནས་ཙུམ་གྱི་ལུང་པ་ཁ་ཤས་ཅིག་དེ་ལ་དེ་ནས་ཨ་མ་འདི་ཚོ་དངོས་གནས་ཆོས་གྲགས་ཡི་གེ་ཀློག་ཤེས་མར་མེ་སྨོན་ལམ་འདོན་ཤེས་འདི་ནས་བྱུང་གི་འདུག་ལབ་ནས་དཔེ་དགའ་བོ་བྱུང་སོང་རོ། ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཨོ་ཡི་གེ་ཅིག་སྦྱང་། དེང་སང་ཅིག་བོད་ཡིག་ཤེས་མཁན་མང་ཐག་ཆོད་ཡོད་རེད། སོ་སོ་གི་བླ་མ་ཡོད་རེད། འདི་ཚོ་གི་ཐོག་ནས་བོད་ཡིག་དེ་ཡག་པོ་མ་ཅིག་སྦྱང་། བོད་ཡིག་ཡི་གེ་འབྲི་ཤེས་པ་ཀློག་ཤེས་པ་འདི་འདྲ་ཅིག་ཡག་པོ་ཅིག་སྦྱང་ཤེས་པ་ཡིན་སོང་ན་སྦྱང་ན། དེ་ང་རང་ཚོ་གི་ག་ལེ་ག་ལེ་དངོས་གནས་འདི་དཔེ་ཆ་དེ་ང་རང་ཚོ་གི་གཟིགས། ཨོ་ཅིག་བླ་མའི་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ག་འདྲས་རུ། དེ་ང་རང་ཚོ་ཧ་གོ་ཐུབ་ཀྱི་རེད། འདི་ཧ་གོ་ཐུབ་ན། དེ་ནས་བླ་མའི་གི་སྐུ་མདུན་ནས་དབང་ལུང་མན་ངག་ཁྲིད་ག་རེ་ཞུས་པ་ཡིན་སོང་ན་ཡང་ཨ་ནི་ང་ཚོ་ནས་བྱིན་རླབས་འཇུག་ཐུབ་པ་དེ་དེ་ནས་བྱུང་གི་ཡོད་པ་རེད་རོ། འདི་ཡིན་དུས་ཙམ་པ་འདི་ལས་འགན་འགན་ཁུར་གཙོ་བོ་དེ་སུ་ལ་རག་ལས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། མི་རབས་རྒན་པ་ཕ་མ་དེ་ཚོ་ལ་རག་ལས་ཀྱི་ཡོད་པ་རེད་རོ། ཕ་མ་དེ་ཚོ་གི་ཁང་པ་ནང་ལ་ག་རེ་བྱེད་ཀྱི་ཡོད་པ་སྤུ་གུ་དེ་ཚོ་གིས་འདི་རང་བྱེད་འགྲོ་གི་རེད། ཕ་མ་དེ་ཚོ་གི་ཁང་པ་ནང་ལ་ཨ་རག་འཐུང་དེ་ནས་ཕ་མ་དེ་ཚོ་གི་ནང་དེ་ལ་དེ་ནས་མོ་བལ་དེ་ཚོ་རྩེད་མོ་ལྟད་མོ་ལྟ་ནས་བསྡད་པ་ཡིན་སོང་ན་ནི་སྤུ་གུའི་གོམས་གཤིས་དེ་ལ་འདི་ག་རང་ཐད་ནས་འདི་ཆགས་འགྲོ་གི་རེད། ཕ་མ་གིས་བོད་ཡིག་དེ་ཡག་པོ་མ་ཅིག་སྦྱང་བྲིས་ཀློག་འདི་བྱས་པ་ཡིན་སོང་ན་ནི་སྤུ་གུ་ཆུང་ཆུང་དེ་ཡང་ཕ་མ་ལ་དཔེ་ལྟ་ནས་འདི་ག་རང་སྦྱང་འགྲོ་གི་རེད། དེ་གོམས་གཤིས་ཡག་པོ་ཆགས་ཐུབ་པ་ཡིན་སོང་ན་ནི་དེ་ནས་འདི་ཅིག་སྤུ་གུ་དེ་ཡང་ཤེས་ཡོན་དང་ལྡན་པ་འདུག་ཟེར་ནས་ཨ་ནི་ཆགས་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ལས་ང་རང་ཚོ་གི་ཡིན་གཅིག་མིན་གཅིག་ཅིག་ནམ་རྒྱུན་རྒྱ་ས་ཁ་ཤས་རེད། རྒྱ་གར་ལ་རེད། བལ་ཡུལ་ལ་རེད། ང་རང་གི་རོགས་པ་མང་པོ་ཞིག་ཐུག་གི་འདུག་གྲོགས་པོ་མང་པོ་ཞིག་ཐུག་ཡོང་དུས་ཙམ་པ་དེ་ལ་ག་རེ་འདུག་ལབ་དུས་དཔེར་ན་ང་རང་ཡང་ཤེས་ཀྱི་མེད། ག་རེ་ན་ཨོ་ཙུམ་གྱི་ལོ་རྒྱུས་ཀྱི་ཆགས་སྟངས་ཀྱི་སྐོར་རེད། ད་ལྟ་དེའི་ནང་ལ་དགེ་བཤེས་དྲང་སྲོང་སྨྲ་བ་གིས་ཨ་ནི་བརྩམས་བཞག་གི་འདི་གི་ཨ་ནི་ལོ་རྒྱུས་ཀྱི་ནང་དེ་ལ་ཡང་ང་རང་གིས་གོ་མ་མྱོང་བ། ང་རང་གིས་མཐོང་མ་མྱོང་བའི་སྐད་ཆ་བསམ་པ་མང་པོ་ཞིག་ཡོད་རེད། འོ་འདི་ངས་མ་ཤེས་པའི་རྒྱུ་མཚན་དེ་ག་རེ་རེད་ལབ་དུས་ཙམ་པ་ང་རང་གི་ཕ་མ་གིས་མ་སྦྱངས་ནས་ང་ལ་མ་ལབ་པའི་ལོ་རྒྱུས་དེ་མ་ལབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ངས་མ་ཤེས་པའི་རྒྱུ་མཚན་འདི་བྱུང་བ་རེད་རོ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ཨ་ནི་ཁྱེད་རྣམ་པ་ཡིན་ཟེར་ན་ཡང་ཁྱེད་རང་ཚོ་གི་ཕ་མ་དེ་ཚོ་གི་འགོ་བཙུགས་ནས་འདི་ཡི་གེ་དེ་སྦྱངས་ནས་འདི་ཡི་གེ་དེ་ལ་རྣམ་ཐར་དེ་ར་དངོས་གནས་ད་དེང་སང་ང་རང་ཚོ་ལ་བླ་མ་རྣམ་པ་ཡོད་རེད། དགེ་བཤེས་རྣམ་པ་ཡོད་རེད། མཁན་པོ་རྣམ་པ་ཡོད་རེད། ཅིག་གདན་ཞུ། འོ་འདིའི་ནང་ལ་ལོ་རྒྱུས་བཤད་བཅུག་འོ་འདིའི་ནང་ལ་འཛིན་གྲྭ་ཚོགས་བཅུག་འོ་འདི་འདྲ་ཞིག་གནང་ཐུབ་པ་ཡིན་སོང་ན་ནི་ཁྱེད་རང་ཚོ་གི་ང་རང་ཚོ་གི་མི་རབས་རྗེས་མ་དེ་ལ་དེ་ནས་མི་རབས་རྗེས་མ་གི་རྗེས་མ་གི་སྤུ་གུ་དེ་ཚོ་ལ་ག་རེ་ཆགས་ཀྱི་རེད་ལབ་དུས་ཙམ་པ་དེ་ལ་འདི་ཚོ་གི་ལོ་རྒྱུས་དེ་ནང་ལ་ཞུགས་ཐུབ་ཀྱི་རེད། སེམས་བློ་གི་ནང་དེ་འདི་ལོ་རྒྱུས་དེ་ཞུགས་ནས་ཨོ་ང་ཚོ་གི་ཙུམ་དེ་ལ་ཅི་ནས་ཨོ་བླ་མ་ཁྱད་པར་ཅན་འདི་འདྲ་ཞིག་ཕེབས་འདུག་ད། ང་རང་གི་ཙུམ་དེ་ལ་ཨོ་ཙུམ་གི་ཆགས་སྟངས་དེ་ཆགས་ལུགས་དེ་འདི་འདྲ་ཞིག་རེད་འདུག་ད་བསམ་ནས་ནི་ཞིག་ངེས་ཐུབ་ཀྱི་ཡོད་རེད་བ། དེ་ང་རང་ཚོ་ཕ་མ་དེ་ཚོ་གི་དང་མི་རྒན་པ་དེ་ཚོ་གི་འདི་འདྲ་མ་བྱས་པ་ཡིན་སོང་ན་ནི་སྤུ་གུ་ལ་དེ་ལམ་སྟོན་བྱེད་ཡ་དང་སྤུ་གུས་ཤེས་ཡ་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་དེ་འདྲ་བྱས་ནས་བྱུང་གི་ཡོད་པ་རེད་རོ། ད་དེ་ཡིན་དུས་ཙམ་པ་དེ་ལ་ད་གི་དགེ་བཤེས་ཀྱིས་ཨ་ནི་གསུངས་པ་ནང་བཞིན་གྱི་ང་རང་ཚོ་གི་ད་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཞིབ་ཆ་བྱས་པ་ཡིན་སོང་ན་ནི་དེ་ནས་ཙུམ་དེ་ལ་དངོས་གནས་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་དེ་ནི་མང་པོ་བྱུང་འདུག་རོ། གྲུབ་ཐོབ་བསམ་གྱིས་མི་ཁྱབ་པ་དེ་འདྲའི་རྫུ་འཕྲུལ་བསྟན་ཐུབ་མཁན་གྱི་བླ་མ་ཁྱད་པར་ཅན་དེ་ནི་མང་པོ་བྱུང་ཡོད་པ་རེད། ཡིན་ན་ཡང་འདི་ཚོ་ང་རང་ཚོ་གི་ཙུམ་ལ་སྐྱེས་པ་རེད་དེ་ཙུམ་གྱི་ཁ་ལག་ཟ་ཨ་ནི་ང་རང་ཚོ་ཙུམ་གྱི་ཨ་ནི་འདི་ནས་འཚར་ལོངས་བྱུང་བ་ཡིན་ཙང་ང་ཚོ་འདི་ལོ་རྒྱུས་དེ་ཧ་མ་གོ་བ་ཡིན་སོང་ན་ནི་ཏོག་ཙམ་དེ་ནི་ང་རང་ཚོ་མིའི་ནང་ལ་ཨ་ནི་ག་རེ་མགོ་བཀྱག་ཡ་མེད་པ་ཅིག་དེ་འདྲ་བྱས་ནས་བྱུང་འདུག་གི་འདུག་འདི་ཡིན་དུས་ཙམ་པ་དེ་ལ་ ད་དུང་ཡང་འདི་ལས་ལྷག་ཅིག་དེང་སང་གི་ཨ་ནི་ང་རང་ཚོ་ད་ང་རང་ཚོ་ཙུམ་ལུང་པ་འདི་ལ་མང་ཆེ་ཕྲུ་གུ་ག་རེ་ཆ་ཚང་ཕྱི་རྒྱལ་ལ་བཏང་བཞག་ཡོད་རེད། དེ་ནས་མར་རོང་པའི་གི་སློབ་སྦྱོང་དེ་ལ་བཏང་བཞག་ཡོད་རེད། དེ་ནས་ཅིག་རྒྱལ་ཁབ་ག་བ་ག་ས་ལ་འགྲོ་ཆུང་ཆུང་ནས་འགྲོ་ཡོང་དུས་ཙམ་པ་དེ་ལ། དེ་ནས་ཅིག་སློབ་སྦྱོང་དེ་ཕྱི་གི་ལྟ་བ་རྐྱང་རྐྱང་ཞུགས་ནས་ཕྱིའི་ལྟ་བ་རྐྱང་རྐྱང་ཞུགས་ནས་ད་དེང་སང་སོ་སོ་གི་ཨམ་དོང་དེ་ཚོ་ཡང་གོན་གྱི་ཡོད་མ་རེད། སོ་སོ་གི་རྒྱན་ཆ་དེ་ཚོ་ཡང་བཏགས་ཀྱི་ཡོད་མ་རེད། ད་འདི་མ་བཏགས་ན་འདི་མ་བཏགས་སོ་སོ་གི་སྐད་དེ་ཡང་མ་ཤེས་པ་ཡིན་སོང་ན་ནི་མི་རབས་གཅིག་གཉིས་རྗེས་ལ་ཨོ་ཙུམ་པ་མི་གི་རྒྱན་ཆ་འདི་འདྲ་ཞིག་ཡོད་རེད་ད་ཟེར་མཁན་དེ་ང་རང་ཚོ་སྤུ་ཙམ་ཡང་མཐོང་གི་མེད་པ་ཆགས་ཀྱི་རེད། རེད་བ། ང་རང་ཚོ་གི་ཡི་གེ་འདི་འདྲ་ཞིག་ང་རང་ཚོ་གི་བླ་མ་བླ་བྲང་གི་བླ་མ་འདི་འདྲ་ཞིག་ཡོད་རེད་ད་ཟེར་ནས་ང་རང་ཚོ་ཕྲུ་གུ་དེ་ཚོའི་ཨམ་ཅོག་ལ་གོ་ཡ་མེད་པ་ཆགས་ཀྱི་རེད། རེད་བ། འདི་ཡིན་དུས་ཙམ་པ་དེ་ལ་ཨ་ནི་རྒན་གཞོན་ཐམས་ཅད་ཀྱིས་འདིའི་ཐོག་དེ་ལ་དེ་ནས་ཅིག་ཐུགས་བསམ་ཅིག་བཞེས་ནས་རེད་བ། ཡི་གེ་དེ་སྦྱང་། བླ་མའི་སྐུ་མདུན་ནས་འདིའི་ཆོས་དེ་ཞུ། འདི་བྱས་ནས་དེ་ནས་འོག་མ་འདི་ཚོ་དེ་ལ་ཡང་དེ་ནས་ལམ་སྟོན་གནང་ཐུབ་ཡ་དེ་དེ་ནས་དཔེ་མི་སྲིད་གལ་ཆེན་པོ་རེད་ལབ་བསམ་འདུག་ཟེར་ནས་དྲན་གྱི་འདུག་འདི་འདྲ་ཡིན་དུས་ཙམ་པ་དེ་ལ་གོང་དུ་ཨ་ནི་དགེ་བཤེས་རྣམ་པ་གིས་གསུངས་པ་ནང་བཞིན་གྱི། ང་རང་ཚོ་གི་ཨ་ནི་ག་རེ་སོང་། བཙུན་པ་གི་མི་དེ་ཆོས་ཕྱོགས་ནས་ཡིན་པ་ཡིན་སོང་ན་ནི་དཔེ་མི་སྲིད་ཡར་རྒྱས་ཆེན་པོ་ཞེ་པོ་ཅིག་རེད་རོ། ཅིག་ང་རང་ཚོ་འཛམ་གླིང་རྒྱལ་ཁབ་ཡ་ས་ཆ་ག་བ་ལ་འགྲོ་པ་ཡིན་སོང་ན་བཙུན་པ་མི་ལ་ཡིན་དུས་ཙམ་པ་ཨོ་ཡེ་འདི་བཙུན་པ་མི་དེ་མི་དྲང་པོ་ཡོད་རེད་ད། ཨོ་གཤིས་ཀ་བཟང་པོ་འདུག་ད། མི་ཡག་པོ་ཅིག་འདུག་ད། ཨོ་མི་བཟང་པོ་གཤིས་ཀ་ཡག་པོ་འདི་ཡང་དགེ་བ་དང་དངོས་གནས་ཅིག་ལག་པ་ལ་ཡིན་ན་ཡང་ཕན་ཐོགས་འདོད་པ་རོ། ཁ་ནས་ཡིན་ན་ཡང་ཁ་སྣོན་དང་མ་ཎི་བགྲང་འདོད་པ་དེ་འདྲ་ཡིན་མཁན་ཅིག་ང་ཚོ་མང་པོ་མཐོང་གི་འདུག་རོ། འདི་ནི་མང་པོ་མཐོང་གི་འདུག་འདི་ག་རེ་རེད་ལབ་ཡིན་དུས་ཙམ་པ་དེ་ལ་ང་རང་ཚོ་གི་བླ་བྲང་རྣམ་པ་གི་བླ་མ་རྣམ་པ་གི་བཀའ་དྲིན་རེད། ཁྱེད་རང་ཚོ་གི་ཨ་ནི་ག་རེ་སོང་ཨ་ནི་ཕ་མ་འདི་ཚོ་གི་ཨ་ནི་བསླབ་བྱ་གི་འོག་ནས་ཨ་ནི་འཚར་ཡོང་པའི་ཨ་ནི་བཀའ་དྲིན་དེ་ལ་དེ་ནས་དེ་འདྲ་ཅན་བྱུང་གི་ཡོད་པ་རེད་རོ། ད་འདི་ཡིན་དུས་ཙམ་འདི་ཆོས་ཕྱོགས་ཀྱི་ཐོག་ནས་ཡང་འདི་འདྲ་རེད་པས། ད་འདི་མ་ཡིན་པ་བྱས་ནས་དེ་ནས་ནམ་རྒྱུན་ང་རང་ཚོ་གི་མི་དེ་ད་ག་རེ་འདུག་ལབ་ཡིན་དུས་ཙམ་པ་དེ་ལ་སློབ་སྦྱོང་བཏང་གི་ཡོད་པ་རེད། ད་ང་རང་ཚོ་གོར་ཁ་ལ་སློབ་སྦྱོང་བཏང་གི་ཡོད་པ་རེད། རྒྱལ་ས་ལ་སློབ་སྦྱོང་བཏང་གི་ཡོད་པ་རེད། ཡིན་ན་འཛིན་གྲྭ་10་པ་11་12་ཀྱི་ཐོག་ནས་ལམ་སང་ཆང་ས་བརྒྱབ་བཞག་གི་འདུག་རོ། ངེད་ཀྱི་བསམ་པ་དེ་ལ་ག་རེ་འདུག་ལབ་ཡིན་དུས་ཙམ་པ་དེ་ལ་ཅིག་ད་ལྟ་ང་རང་ཚོ་གི་ཝ་ར་ཐག་ཆོད་རེད། ཨ་ནི་ང་རང་ཚོ་གི་ཨ་ནི་ག་རེ་ཚོ་མེ་ཡར་རེད། ད་འདི་ཚོ་ཆ་མཚོན་ཨ་ནི་ང་རང་ཚོ་གི་མི་དེ་ཡར་སླེབས་ཐུབ་པ་དེ་ཡང་ང་རང་ཚོ་གི་ག་རེ་སོང་མགོ་ཡར་བཀྱག་ཐུབ་པའི་གི་གཟི་བརྗིད་ཅིག་ཨ་ནི་འདི་འདྲ་ཅིག་ནས་བྱུང་གི་ཡོད་པ་རེད་རོ། ད་ང་རང་ཚོ་ག་རེ་བྱེད་དགོས་འདུག་ལབ་ནས་ཙམ་པ་དེ་ལ་ཁྱེད་རང་ཚོ་གི་སྤུ་གུ་དེ་རོང་པའི་གི་སློབ་སྦྱོང་དེ་ལ་བཏང་དངོས་གནས་སློབ་སྦྱོང་ཡག་པོ་མ་ཅིག་སྤྲད། སློབ་སྦྱོང་ཡག་པོ་མ་ཅིག་སྤྲད་ནས་བྱས་ནས་དེ་ནས་ང་རང་ཚོ་རྒྱལ་ཁབ་ཀྱི་དཔོན་པོ་དེ་ལ་ང་ཚོ་ལངས་ཡ་ཡོད་རོ། རེད་མ་རེད་རོ། རྒྱལ་ཁབ་དཔོན་པོ་ལ་ལངས་ཡ་ཡོད་རེད། ང་རང་ཚོ་ནེ་པ་ལི་གི་མི་རིགས་ཀྱི་ཐོབ་ཐང་ཡོད་རེད། འདི་ཐོབ་ཐང་ཡོད་དུས་ཙམ་པ་ལ་ང་རང་ཚོ་འདི་འདྲི་གི་ཐོག་དེ་ལ་སློབ་སྦྱོང་ཅིག་སྦྱངས་ནས་ཡར་སླེབས་ཐུབ་པ་ཡིན་སོང་ན་ནི་དངོས་གནས་དྲང་གནས་ཀྱི་ཙུམ་གྱི་དེ་ནས་ད་ལྟ་ས་ཆ་དེ་ལ་ནི་ཅིག་ཡར་རྒྱས་ཆེན་པོ་ཞེ་པོ་ཅིག་མགྱོགས་པོ་ཆགས་ཡ་གི་ཨ་ནི་འདི་འདྲ་ཞིག་ནས་བྱུང་གི་ཡོད་པ་རེད་རོ།